ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་ཁུལ་དུ་མཛད་འཕྲིན་ཆེད་དུ་བཞུགས་སྒར་ནས་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། རྒྱ་ནག་གཞུང་གིས་ཁམས་བྲག་མགོའི་རྫོང་དུ་མུ་མཐུད་ནས་དམ་དྲག་བྱེད་བཞིན་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་བྱང་ཤར་གོ་ཧ་ཊི་དང་ཤིང་ལོང་ཁུལ་དུ་ཆིབས་བསྒྱུར་བསྐྱངས་གནང་མཛད་བཞག། སྤྱི་ཟླ་2་པའི་ཚེས་1་ནས་5་བར་དུ་ཨ་སམ་དང་ཤིང་ལོང་ས་གནས་གཉིས་ནང་ཆོས་ལུགས་རིས་མེད་ཀྱི་ཚོགས་ཆེན་དང་མང་ཚོགས་ལ་བཀའ་སློབ་སྩལ་རྒྱུ། བོད་ཀྱི་སྒྱུ་རྩལ་དང་ལེགས་བྱང་དུས་སྟོན་གྱི་དབུ་འབྱེད་གནང་རྒྱུ། Martin Luther Christian University ཞེས་པའི་ཡེ་ཤུའི་མཐོ་སློབ་ཁང་དུ་བསླབ་པ་མཐར་སོན་གྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་གནང་མཛད་ནས་དགེ་སློབ་རྣམས་ལ་བཀའ་སློབ་གནང་རྒྱུ། དད་ལྡན་ཆོས་ཞུ་བ་རྣམས་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་རྒྱུ་རེད། དེ་བཞིན་ཤིང་ལོང་མངའ་སྡེའི་དཔེ་མཛོད་ཁང་གི་གདན་ཞུས་ལྟར་ཆོས་ལུགས་རིས་མེད་ཀྱི་མཛད་སྒོར་ལྷན་ཞུགས་གནང་རྒྱུ་བཅས་ཀྱི་མཛད་འཕྲིན་ཁག་བསྐྱངས་གནང་མཛད་རྒྱུ་རེད་བཞག། སྤྱི་ཚེས་27་ཉིན་ནས་བཟུང་རྒྱ་གཞུང་གིས་ཁམས་བྲག་མགོ་རྫོང་དུ་དམག་མིའི་རླངས་འཁོར་དང་ལྕགས་ཁྲབ་འཁོར་ལོ་མང་པོས་དཔུང་བསྒྲིགས་ཏེ་ཉིན་མཚན་མེད་པར་རྫོང་གི་སྲང་ལམ་ཁག་ནང་དམག་མིའི་རུ་སྒྲིག་བྱས་ཏེ་འཛིང་ཉམས་བཏོན་ནས་དྲག་གནོན་གྱི་རྣམ་པ་ཤུགས་ཆེན་བསྟན་ཏེ་སྲང་ལམ་ཁག་ཏུ་བོད་པ་ཚོར་ཐོབ་ཐང་ལག་འཁྱེར་སྔོག་བཤེར་བྱེད་པ་དང་། ཟ་ཁང་དང་ཇ་ཁང་སོགས་ནང་བོད་པ་མང་པོ་མཉམ་དུ་བསྡད་པ་མཐོང་ན་སྐད་ཆ་བཤད་མི་ཆོག་པ་སོགས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལ་རྡོག་རོལ་བཏང་ཡོད་པ་རེད། སྤྱི་ལོ་2012་ལོའི་ཟླ་བ་དང་པོའི་ཚེས་23་ཉིན་ཁམས་བྲག་མགོ་རྫོང་དུ་མི་མང་གིས་ཞི་བའི་ངོ་རྒོལ་བྱས་པའི་སྐབས། རྒྱ་ནག་གཞུང་གིས་བོད་པ་ཚོར་གང་བྱུང་གིས་མེ་མདའ་བརྒྱབ་སྟེ་མི་བསད་པ་དང་། དེ་རྗེས་ས་གནས་དེའི་བོད་པ་མང་པོ་ཞིག་སྔ་རྗེས་སུ་འཛིན་བཟུང་བྱས་ཏེ་དུས་བཀག་འདྲ་མིན་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཁམས་ནང་ཆེན་བྱ་བ་དགོན་གྱི་མཁན་པོ་དཀར་ཚེ་ལགས་སྤྱི་ཟླ་12་པའི་ཚེས་6་ཉིན་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་ནང་ཆབ་མདོའི་སྤྱི་བདེ་མི་སྣས་གློ་བུར་དུ་འཛིན་བཟུང་བྱས་ཏེ་ད་བར་དུ་དུས་ཡུན་ཟླ་བ་2་མན་ཙམ་སོང་ན་ཡང་ད་དུང་ཁོང་གནས་སྟངས་ག་རེ་ཡིན་ཤེས་རྟོགས་མེད་པ་རེད། འདི་ག་རླུང་འཕྲིན་ཁང་ནས་ད་ལྟ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡར་བཞུགས་པའི་བྱ་བ་དགོན་པའི་མཁན་ཟུར་སྐལ་ལྡན་ལགས་སུ་གནད་དོན་དེའི་སྐོར་ཤེས་རྟོགས་བྱུང་བ་ཁག་ཅིག་བཅར་འདྲི་ཞུ་དུས། མཁན་ཟུར་སྐལ་ལྡན་ལགས་ཀྱིས་གསུངས་དོན། ཉེ་བའི་ཉི་མ་10་ཙམ་ནང་ཚུད་དུ། ནང་ཆེན་དགོན་པ་དང་བྱ་བ་དགོན་གྱི་གྲྭ་པ་མང་པོ་ཞིག་གིས་ཡིག་ངག་གཉིས་ཐོག་ནས་ནང་ཆེན་རྫོང་གི་ཉེན་རྟོག་པ་དང་སྤྱི་བདེ་མི་སྣར་མཁན་པོ་དཀར་ཚེ་ལགས་ཆབ་མདོ་ནས་གློད་གྲོལ་ཡོང་བའི་རེ་བ་ཤུགས་ཆེ་བཏོན་པར་བརྟེན་ནས། སྐྱེ་རྒུ་མདོ་དང་ནང་ཆེན་གྱི་སྤྱི་བདེ་མི་སྣ་འགའ་ཞིག་ཉི་མ་ཁ་ཤས་གོང་དུ་ཆབ་མདོར་བསྐྱོད་དེ་ཁོང་ཚོས་མཁན་པོ་དཀར་ཚེ་ནི་མཚོ་སྔོན་ཞིང་ཆེན་གྱི་མི་ཡིན་པས་ང་ཚོར་རྩིས་སྤྲོད་བྱེད་རོགས་ཟེར་ལབ་ཀྱང་། ཆབ་མདོའི་ཕྱོགས་ནས་མཁན་པོ་རྩིས་སྤྲོད་མ་བྱས་པར། མཁན་པོ་དཀར་ཚེ་ཆབ་མདོ་ཀརྨ་དགོན་གྱི་དོན་རྐྱེན་དེའི་རྒྱབ་ལོགས་ཀྱི་ངན་སྐུལ་བྱེད་མཁན་རེད་ཟེར་བ་སོགས་བཤད་ནས། མཚོ་སྔོན་ཞིང་ཆེན་གྱི་ཉེན་རྟོག་པར་མཁན་པོ་དཀར་ཚེ་ལགས་རྩིས་སྤྲོད་བྱས་མི་འདུག་ཅེས་ངོ་སྤྲོད་གནང་གི་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མེག་སི་བྷ་གོས་ཁོང་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་ཏུ་གཞུང་ཚབ་ཆེན་མོར་འདེམས་སྒྲུག་གནང་ནས། ཁའི་ཉིན་མོར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གསན་བཞེས་གནང་བའི་སྐབས། མེག་སི་བྷ་གོ་ཡིས་གསུངས་ན། ངས་རྒྱ་ནག་ལ་དམིགས་ཡུལ་བསྒྲུབ་རྒྱུའི་རེ་བ་གཉིས་ཡོད་པ། དང་པོ་དེ་ནི་རྒྱ་ནག་ཕྱོགས་ནས་ཨ་མི་རི་ཀའི་ཁེ་ལས་དང་ལས་བཟོ་བའི་དཔལ་འབྱོར་ཁེ་ཕན་ལ་འཕེལ་རྒྱས་གཏོང་རྒྱུ་དེ་དང་། གཉིས་པ་དེ་རྒྱ་ནག་གི་དཔལ་འབྱོར་གོང་འཕེལ་འགྲོ་བ་དང་དུས་མཚུངས་རྒྱལ་སྤྱིའི་ཐོག་རྩོད་རྙོག་ལ་འགན་འཁུར་དང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར། དེ་བཞིན་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་བཅས་ཡིན། ཅེས་དང་། ཡང་ཁོང་གིས་གལ་ཏེ་ང་རྒྱ་ནག་ཏུ་གཞུང་ཚབ་ཆེན་མོར་བསྐོས་པ་ཡིན་ན། རྒྱ་ནག་གི་འགོ་ཁྲིད་ཚོར་བོད་དང་ཤིན་ཅང་གི་ཛ་དྲག་གི་དཀའ་རྙོག་དེ་དག་སེལ་ནས་ཡུན་རིང་གི་བདེ་འཇགས་སྲ་བརྟན་གཏོང་རྒྱུ་དང་། ཆ་རྐྱེན་མེད་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་དོན་དང་ལྡན་པའི་གྲོས་མོལ་བསྐྱར་འགོ་བཙུགས་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན་སོགས་གསུངས་གནང་ཡོད་པ་རེད། ཁའི་ཉིན་མོར་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གསན་ཞིབ་གནང་བའི་སྐབས། ཁོང་པེ་ཅིང་དུ་གཞུང་ཚབ་བསྐོ་རྒྱུར་དགག་བྱ་གནང་མི་འདུག། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།